ཡི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་ཡི་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། फाइनली ད་ང་ཚོ་ད་ལྟ་དེ་རེ་སི་ཊོ་རེན་ཊི་ག་རེ་རེ་སི་ཊོ་རེན་ཊི་नाम क्या है? नागार्जुना रेस्टोरेंट में इधर आ चुका है, ब्रिगेड रोड का सबसे मशहूर वाला। तो यहाँ देखते हैं अभी खाना टेस्ट कैसे होता है ना। आज मेरा पहला कदम है। རོ། དེ་རིང་དང་པོ་ཡིན་རོ། ད་པ་ཏ་གང་ཟེར་རེད། ད་པ་ཏ་གཙང་མ་ཡིན་མེད་འགོ་ཚུགས་གོ་མ་རེད། ད་ཟ་ཁང་རྫིག་པོ་རོ་ཟེར་བ་ཅིག་མ་ཅིག་ད་ལྟ་རེ་རེད་འདི་གང་། ག་འདྲའི་འདུག་ལྟ་བ་རོ། ཊེ་སི་ཊི་རེ་སི་པོན་སི་ཁ་ལག་གི་རེ་སི་པོན་སི་མི་རེད། ནཱ་གར་ཇུ་ན་ལ་ནི་སྐད་གྲགས་རེད་འདུག་རོ། ཆུ་ཚོད་7པ་ལ་མ་གཞི་སྒོ་ཕྱེ་མི་འདུག་ལ་ཡ་འདི། དགོང་དག་གི་ཆུ་ཚོད་7པ། དགོང་དག་གི་ཆུ་ཚོད་7པ་ལ་སྒོ་ཏུ་ཕྱེ་བ་དང་རོ། ཁྱི་རོ་འཛུལ་ལས་ནང་ལོགས་ལ་པུ་ར་དཀོན་མཆོག་གསུམ་སིལ་རང་ཉོ་སེམས་ཁྲལ་བྱོར་ལྟ་བ་རོ། པ་ཏ་ཡི་བྲོ་ལི། པ་ཏ་བྲོ་ཞིམ་པོ། པ་ཏ་ནིལ་པ་ཏ་ཡི་བྲོ་བ་ཇོ། འོ་དེ་ལི། ད་ངས་ཡོད་དེ་ངས་ཁ་ལག་ཇ་སི་མིན་དེ་པུ་ར་དེ་དེ་ཡོད་དེ་འགྲམ་ཡོད་ས་དེ། ཁ་ལག་པུ་ར་ས་དེ། སོག་སོག་ཅིག་ཡོད། ཨ་ནི་ཧ་ཅང་པུ་ར་ས་དེ། ཨ་མ་ཞིམ་ལེ། ང་གཉིས་ལ་ལྟ་དེ། ཞིམ་ལེ། མི་སྨྱོན་པ་འདྲ་བོ་འདུག་དཀོན་མཆོག་གསུམ་ལྟ་དང་ཏག་ཏག་ཁ་ལག་ཟ་མཁན་འདུག་རོ། ལས་ཀ་བྱེད་མཁན་འདུག་ཏག་ཏག་རེད་ཤག་ཁོང་ཚོ་ཆུ་ཚོད་7པ་ལ་ཨོ་པན་བྱས་ད། ད་ང་ཚོ་ལྟར་ཚ་ཡིན་ཏེ་བ་ལེ་གཅིག་ལྷག་སོང་ད། པུ་ར་བཏང་ཡོད་དེ་རེད་ཀ་རེད་ད། རྡོ་འདྲེ། འདི་བྱས་ཡན་གཅིག་ཐང་གི་དམིགས་བསལ་ཁ་ལག་ཕ་འདི་དེ་རེད་ཤག་ད་ཨ་ཅག་དང་ཁོང་ཚོ་ཟ་སོང་ཅུ་ཚོང་། ཐ་ལི་འདྲ་བོ་སིས་ཊམ་འདྲ་བོ་འདུག་རོ། དེ་གི་ལུང་པ་གི་སི་པེ་ཤལ་རེད་ས། ད་ཡིན་ན་ང་ཕ་གི་འདི་ཟ་མེད། ཝེཇ་རེད་དོ། ང་ཚོ་ད་ག་རང་རེད། पंजाबी ढाबा वाला वही चलेगा यहाँ पे तो। कोई ढाबा ढूबो नहीं होगा, पंजाबी होगा, पंजाबी। ये देखो, पंजाबी होगा, पंजाबी वाला। ཡ་ཡ་རྣམ་པ་ཚོ་ཨ་ནི་དེ་འདྲ་རེད་ཤག་ད་གྲོད་ཁོག་རིལ་རིལ་ཆགས་ཤག་ད་ཡ་དེ་ནས་ཡ་ནང་ད་གོམ་པ་རྒྱག་འགྲོ་ཡ། ཨ་མ་དཀོན་མཆོག་གསུམ། ཕུལ་ཊེ་ཅིས། ཨ་བ། ཁ་ལག་ག་འདྲ་འདུག་ཨོ་ཀེ་རེད་དོ། ཞེ་དྲག་ཟ་ད་མ་ཟེར། བག་ལེབ་ག་ཚོད་ཟ་ཡིན། གསུམ་ཟ་ཡིན་མ། གཉིས། བག་ལེབ་གཉིས། གཉིས་ལ་ཟ་ཐུབ་མ་རེད། གཉིས་ལ་ཟ་ཐུབ་མ་རེད། བག་ལེབ་བརྒྱད། བརྒྱད་ཡོད། ཨོ། གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད། ཨ་མ་སུས་ཨ་མ་མང་པོ་ཟ་སོང་། འོ་ད་འདི་མགྱོགས་མགྱོགས་ཁ་ནང་བླུག་ག་ཅན་ཅི་དོན་ས་རྐུབ་བཀྱག་ནི། སྔ་དྲོ་བདེ་ལེགས། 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 ཞོགས་པ་བདེ་ལེགས། ད་ང་ཚོ་ཟ་ཁང་གི་དེ་འདྲའི་བིའུ་དེ་འདྲའི་འདྲ་འདུག་དེ་དགོང་དག་སྨྱོན་པ་རེད་འདུག་དེ་ལ། དགོང་དག་པུ་ར་དེ་ལ་འདི་རེད་འདུག་ད་བེང་ཀོག་སླེབས་རྒྱུ་འགྲོ་དེ་པ་ཊི་ཡ་ལ། ཞོགས་ཀས་ཡང་ཡོང་མ་གཏོང་དེ་རེད་རེད་དོ། འདུག་ལགས་སོ། ཁྱེད་ཚོ་སྒུག་བསྡད་ཤི་ན་པེ་ལ་ཁྱོད་གཉིས་གོ་འགྲོ་འཛུལ་འདི་པར་དེ་བ་ནས་འཛུལ་འཛུལ་གང་འཛུལ་ན་ད། པ་ལ་རམ་པ་ཉོན་པ། ཨ་ལ་ག་རེ། ཨམ་པ་ཉོ་བ་འཛུལ་ཆུ་ཉོ་བ་འཛུལ། ཆུ། ཆུ་དང་ཨམ་པ། ཨམ་པ་ལ་ནི་ག་རེ། ཨམ་རུ། ཨམ་རུ། ཨ་ལེ། དགོང་དག་རོ། དགོང་དག་རོ། དཀོན་མཆོག་གསུམ་པ་ཊི་ཡ་སླེབས་ཀྱི་འགྲོ་འདུག་ད་དེ་ནི་མ་སྨྱོན་པ་འགྲོ་ར་སི་ཡོད་འགྲོ་མི་འདྲ་མི་འདྲ་སྣ་ཁ་18་པུ་ར་མཐོང་ད་ཡང་པུ་ར་ཏུར་དང་ཉག་དེ་གང་ཟ། ད་ད། ཚོང་ཁང་སྟོང་པ་སྟོང་རྐྱང་རེད་དོ། ཟིང་ར་ཞིག་འདུག་དཀོན་མཆོག་དགོང་དག་ཉལ་ཡ་བཅུག་མི་འདུག་དེ་རེད། ཞོགས་ཀས་གྲང་མོ་འདུག་ཡང་། དོ། ད་ང་ཚོ་ཨུ་ཏྲ་མར་ག་འགྲོ། ད་དེ་ལ་ཡང་ཨུ་ཏྲ་རོ་ཨ་ཆུ་ཚོད་9པ་10པ་ཡོད་ལ་རག་མི་འདུག་ད་བས་དང་པོ་རག་མ་སོང་བ་ཆུ་ཚོད་11དེ་བ་ལ་མ་ཤེས་ནམ་ལངས་མི་འདུག་དེ་ལ་ལུང་པ་དེ། བར་ཀེ་རེ་ག་རེ་ས་ག་གེ། འདི་འདྲ་རེད་ཤག་རྣམ་པ་ཚོ། Good morning. ཨ་ནི་ད་དང་ཏིས་ནི་བྷི་རེག་ཕ་སི་ད་ཨ་ནི་ཐོན་འགྲོ་ཡ་པ། ཡ་ཡ་རྣམ་པ་ཚོ་སྟོན་གི་སྟོན་གི་ཆུ་གོ་ར། ད་ང་ཚོ་བྷི་རེག་ཕ་སི་ག་རེ་རག་འདུག་ལྟ་འོ་ཡ། མ་རེད་རྣམ་པ་ཚོ། རྣམ་པ་ཚོ་ངའི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་ད་ལྟ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་རོགས་བྱེད་རོགས། དེ་བུ་ཁུང་ལྟ་དང་ཡར་ལངས་བ་དང་རྣམ་པ་ཚོ་ཨབ་ཌེ་ཊི་བྱེད་དགོས་དང་ག་རེ་འདི་གམ་བྱེད་ཡོད་ད། Let's all get away. ད་ང་ཚོ་མར་འགྲོ་རེད་ལེ་འདིར་མ། Hope for the best. དེ་རིང་ཉི་མ་འདི་ཡག་པོ་འགྲོ་བའི་སྨོན་ལམ་ཡོད་དང་མཉམ་དུ་མཉམ་དུ་སྟོན་དགོས་བྱུང་རོགས། ཡ་ཡ་ཨོ་ཁེ། ཚེ་རིང་། སྟོན་བ། Guys, དེ་བྷི་རེག་ཕ་སི་ཟ་ཚར་ཡིན་ལེ། དེ་ཞོགས་ཀས་ཞོགས་ཀས་ཚོང་ཁང་གཅིག་པ་ཞིག་མི་འདུག་ཡོད་བ། འདི་གཡས་གཡོན་དེ་ལ་བྷི་རི་གེ་ཌི་རོ་ཌི་ལ་བྷི་རེག་ཕ་སི་ཟ་ས། ཅ་ཅོ་རི་ག་རེ་ཟ་ཁང་མིང་དེ་ལ་རོ། ད་མིང་དེ་མ་ལོག་བྱེད་རོ། ཁ་ལག་ཡང་དོ་ས་དང་འདི་མ་ཞིག་རག་གི་མི་འདུག་ད་ཡིན་ནའི་རོ། དོ་ས་དེ་ཚོ་དཔེ་ཡག་པོ་འདུག་ཧང་སང་ཡག་པོ་འདུག་རོ། ཞིམ་པོ་འདུག་མཁས་པོ་བས་ནི་རེད་ཤག་རོ། ཨ་ནི་ད་དེ་བཞིན་ད་ད་ལྟ་ག་རི་སླེབས་རོགས་ཡོད་རེད་རོ། ང་ཚོ་སྤྱི་བཏང་ནི་ག་རི་དེ་རྒྱ་གར་མ་ལབ་པ་བྱས་ཕར་ཁོ་རང་གི་བོད་པ་སྦེལ་ཀོབ་སའིཌ་གི་བོད་པ་ག་རི་ཊེག་སི་རྒྱུག་མཁན་དེ་ཁོ་ཚོ་ཡོང་ཁོ་ཚོ་ལ་ཅིག་ཀོན་ཊེག་བྱས་ནས་ཁོ་རང་ཚོ་ལ་ཅིག་བོད་པ་བོད་པ་ལ་སྐད་བཏང་ན་ཡག་ག་འགྲོ་རྒྱུ་རོ། འོ་འདི་ཨ་ནི་ཁོ་ཚོ་སྐད་བཏང་ཡིན་པ། ད་ད་ལྟ་ཁོ་ཚོ་དེ་སླེབས་རོགས་ཡོད་རེད། ད་ལྟ་དེ་ག་རི་རོ་ག་རི། ཨ་ནི་འདུ་ཕྱིན་ད་ང་ཚོ་ཡར་འགྲོ་པེག་ཨབ་བྱེད་ཅ་ལག་དེ་ཚོ་དེར་བྱེད་རོ། All the best. ཨ་ནི་དོན་དོན་བྱེད་བ། མཉམ་དུ་མཉམ་དུ་འགྲོ་ཤོག་ཨ་བ་ཀུན་དགའ་མཉམ་དུ། ཨོ་ཁེ། ཡ་ཡ་ཨ་ནི། ལའིཀ་བྱེད་ཡ་ལའིཀ་སབ་སི་ཀ་རའིབ། ས་པོར་དཔེ་ཡག་པོ་བྱེད་ཀྱི་འདུག་ད་དངོས་གནས་གསུམ་རྣམ་པ་ཚོ་གི་རྒྱབ་སྐྱོར་འདི་ལྟ་ན་རོ་རོ། ज़रूर पहुंचाएगा लग रहा है आप लोग मेरे को ज़रूर ऊपर पहुंचाएगा कसम से। དངོས་གནས་ཁོ་རང་རྣམ་པ་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ངས་ཨབ་ཌེཊ་སྟོན་སྟོན་བྱེད་ཀྱི་ཡོད་ད་རྣམ་པ་ཚོ་ལ་རོ། ཨོ་ཁེ། ཡ་ཡ་ཨ་ནི་འགྲོ་ཡིན་ད་ནང་ནང་རྐྱང་རེད་དེ་ནི་ཡ་ཨ་ནི་གཏོང་གི་མ་རེད། ད་འགྲོ་ཡ་རེད་ལེ་གོ་འགྲོ་ཡ་རེད་ད་ཅོ་ཤི་ར། སེ་ར་བྱེས། སེ་ར་བྱེས་ལ་འགྲོ་ཡ་ད་སིང་ལང་འགྲོ་ཡ་རེད། སིང་ལང་ཤག་ནང་ལོགས་ལ་ཡང་པ་ཏ་པ་ཏ། ད་ང་ཚོ་ཤང་རི་ལ་ཧོ་ཊེལ་ནས་འདུག་ཐོན་འགྲོ་གི་ཡོད། ད་དེ་ཅ་ལག་པུ་ར་ཏེར་བྱེད་ས་རེད། བེག་དོ། ཝལ་ཡོད་རེད་ས། འོ་ཐོ་ཆི། ཡ་ཡ་ཨ་ནི་ད་འདུག་ཕྱིན་ཐོན་འགྲོ་གི་ཡོད། ཚ་བོ་འགྲོ་སོང་ད། ཡ་ཚེ་རིང་། དེ་ལ་ང་ཚོ་བོད་པ་ཟ་ཁང་ཅིག་འདུག་བོད་པ་ཟ་ཁང་དེ་འདུག་ཡོད། ཤང་རི་ལ། ང་ཚོའི་ལུང་པ་དེ་ཁུན་ཆུ་གསུམ། कब मिलेगा यहाँ जाने के लिए? དེ་ནི་མ་ཌེ་ཀོ་རེ་ཤན་སྙིང་རྗེ་མོ་བྱས་ཤག་བ་སོག་སོག་བྱས་འདི་འདུག་བ་དེ། ད་དེ་པུ་ར་ག་བཀྲ་ཤིས་དར་རྒྱས་རེད་མ་རོ་ཨ་ཡོད་དེ། ཡ་ཕའི་ནལ་ལི་གའི་སི་དེ་ལ་ཡང་ཆུ་ཚོད་11་མ་ཕྱིན་མི་འདུག་བ་ནང་ཁུལ་ལ་གློག་སྤར་གི་མི་འདུག་གས། ད་ཕྱི་ལོགས་ལ་ཕལ་ཆེར་ང་ཚོ་ཊེག་སི་བུག་བྱེད་རོགས། ད་སླེབས་དུས་ལྟ་རོགས་ཕྱི་ལོགས་ལ། ག་བ་ཡོད། ཊེག་སི། ཨ་ལེ་ཕ་གི་འདུག་རྒྱ་གར་རེད་དོ། ཡ་བོད་པ་རེད་བསམ། ངས་ནི་བོད་པ་རེད་བསམ་སི་ཡ་ཁོ་བོད་པ་ལ་གོ་རེད་བསམ། 7000། 7000་ལ་ད་གའི་སི་ཀུན་གསུམ་ཏག་ཏག་ཡིན་གྱི་རོ། ད་ག་འདྲ་ཞིག་ལ་ང་རེད་ཤག་རོ། ཅི་ད་ང་ཚོ་ང་ད་ཅི་ད་ང་ར་ག་རི་བཏང་གོ་རོ་ཡ། ག་འདྲ་ཞིག་ལ་དུས་ཙམ་པ་ལ་རོ་སྒོར་མོ་4500་དེ་གམ་བྱེད་ད། པེ་ཊོལ་གྱི་ཧི་སབ་བྱས་ནས་ཀི་ལོ་མི་ཊར་ཧི་སབ་བྱས་ན་རོ། ཀི་ལོ་མི་ཊར་གཅིག་ལ་སྒོར་མོ་12་ལེན་གྱི་རེད། ཕལ་ཆེར་སྒོར་མོ་12། ཧི་སབ་བྱས་ན་སྒོར་མོ་12་ལེན་གྱི་རེད། ད་དེ་རིང་ཌེཊ་ལ་སྒོར་མོ་12་འགྲོ་རེད། ད་ཡར་མར་ཨབ་ཌའུན་ཆགས་ན་རོ། སྒོར་མོ་12་འགྲོ་རེད། ད་དེ་ལ་ཀི་ལོ་མི་ཊར་སྒོར་མོ། ཕན་བདེ་ཕན་བདེ་ཕན་བདེ་ཕེ་མི་ལི། ཝའོ་སིང་ལང་འདུག་ལེ་འདྲ་བོ་གཉིས་འདུག་ཕན་བདེ་དེ་འདི་རོ་ཡ་ཨ་མ་ག་ཅིག་བྱས། ཨ་བ་འདི་ང་རང་བྱས། ཡ་ཡ་རྣམ་པ་ཚོ་ཟེར། ད་ཁོ་རང་ག་རི་འདི་ད་བཏང་ཡ་ད་ཡ་ཡིན་ནོ། ད་ཡང་ཅོ་ཤི་ར་ང་གཉིས་ཉང་ར་འདི་རྒྱབ་དལ། ཨ་ཅོ་ཤི་ར། ཨ། ཅོ་ཤི་ར། ད་ང་གཉིས་འདི་རྒྱབ་དེ་བསྡད་རོ། ཆོས་ཀྱི་དེ་ལ་ཆོས་ཀྱི། ང་རང་གཉིས་དེའོ། དེ་བ་དེ་དེ་དེ་རང་ཅག་དེ་དང་གང་ལ་དེ་དང་། པ་ལ་ཨོ་ཀེ་རོ། How feeling? Wow, mask གྱོན་འདུག་འདི་རོ་ཡག་པོ་འདུག་ད་འདི་ཡག་པོ་འདུག་ཡུ་ཨེ་རེད་ཤག་ཡུ་ཨེ་རེད། ཡུ་ཨེ་རེད། Change, change. དཀོན་མཆོག་གསུམ་ཕན་བདེ་ཕེ་མི་ལི་རང་རེད། ཨ་ལོང་ད་ད་གསུམ་གསུམ་ལྟ་ད་ལུས་ལྟ་བ་ར་སྟོང་པ་དེ་ལྷག་ཤག་ད་དེ་ལྟ་ཡིན་དེ་དེ། ཨོ་ད་དེ་སྣ་ཁུག་ལ་ལྟ་ནི། ཏེ་ཅི་པུ་རེ་ཤོམ་སེ། Hello guys ལེ། ཤོམ་སེ། ཡ་ཡ་ཕའི་ནལ་ལི་ཧེ་ནི། Finally guys དེ་ད་འདུག་ཕྱིན་ནས་ཐོན་བསྡད་ཡོད། སེ་ར་བྱེས་དགོན་པ་ལ་སྦེལ་ཀོབ་འགྲོ་ཡ་ཡིན་ལེ། རྣམ་པ་ཚོ་དྲན་གྱི་ཡོད་ཀྱི་རེད། ད་ང་རང་བཏང་དུས་མདུན་དེ་ལ་བསྡད་ཀྱི་འདུག་ཨ། ད་ཞོན་དུས་ཙམ་པ་དེ་ང་གཉིས་རྒྱབ་རྒྱབ་ལ་རེད་ལེ། ཅོ་ཤི་ར་ང་གཉིས། ད་ང་གཉིས་རྐུབ་ལ་རེད་ད། རྒྱབ་ལ་བསྡད་རེད་ལེ། སོབ་སོབ་བྱས་ནས། རེས་སྐོར་ར་སྐྱིབས་ལེ་བོར་ཁ་ཁ་འདུག་ཨ་མ། ལོས་ལོས་བྱས་ནས། ཇོ་རི་མོ། ཨ་ན་ཡན་ག་ལེ་ལན་འགྲོ་ཡ་རེད། འདི་ནི་ཡ་ཀ་དཀོན་མཆོག་གསུམ་ཨ། ཀ་ལེ་ར་འདུག་འདི་ཨ་ན་སྐད་དེ་ཇོ་རོ། अन्ना गुड मॉर्निंग को क्या बोलते हैं तो अन्ना को? गुड मॉर्निंग को अन्ना में क्या बोलते हैं? गुड मॉर्निंग बोलते हैं। अच्छा, अन्ना, अन्ना क्या करने, अन्ना कहाँ जाना है बोलेगा तो क्या बोलना पड़ेगा? कितना पहुंचे? इन्हीं तो पहुंचे। इन्हें ना पहुंचे कन्ना, इन्हें ना पहुंचे। ཡ་ཡ་རྣམ་པ་ཚོ་ཨ་ནི་ཁ་ཐུག་སྟོན་གྱི་འདུག་ཅིག་རོ་ལ་ང་ལ་ཡ་ཚེ་རེ་ཨ་ནི། ཨོ་ཁེ། ཨ་ནི་མཉམ་དུ་སྟོན་གོ་ཨ། ད་ག་བ་སླེབས་འདུག་ཨ་བ་ཀུན་དགའ་ག་བ་འགྲོ་གི་འདུག་ཨ་ནི་ཨ་བ་ཀུན་དགའ་དང་ཕན་བདེ་ཕེ་མི་ལི་ཡང་ཇེན་སླེབས་རེད་ཅ་ན་ལོ། རྣམ་པ་ཚོ། ཡ་ཡ། ཨ་ནི་སྟོན་སྟོན་ཆུ། ཨོ་ཁེ། Hope for the best. ཡ་སི་ཡོ། ཨ་ནི་ཁ་ཐུག་སྟོན་གོ་རོ། ཁེ། དེ། ཕ་ལེག་ཅིག་ལེན་པ། ཨ་ནི། ག་རི་ལ་སྣུམ་འགྲོ་ཞིག་ཀྱང་ཡིན་ས་ད་གི་བེལ་ཀོབ་ནི། སྦེང་ལོར་ནི། ཨ་མ་ཞུ་གོ་སྐྱེ་ཁ་ལག་དེ་གི་ཉིན་གུང་ཕ་ཡེ་ས་ཡིན་པ། ཧོང་ཟུར་གི། ཧོང་ཟུར་ཡོད་ས་ལུང་པ་ཞིག་འདུག་དེ་ལ་སེང་ཡོ། ཕའི་ནལ་ལི། འདི་བོད་དར་ཆ་ཡོད་ཚོགས་བཏང་ཞིག་དེ་ལ། འོ་ནས་ད་འདི་ཡང་ཁེབ་སྒྲ་བཅས་མཉམ་དུ་ཆ་འགྲོ་གོ་ད་ཁོ་རང་གི་ཚོང་དང་མཉམ་དུ་ཁེབ་སྒྲ་བཅས་རེད། Shout out to པེ་ཊོལ་པམ་སྦྱིན་བདག་སུ་ཡིན་ན་རོ། དེ་འདྲའི་ཆེ་བོ་དང་མཚམས་མཚམས་ཁེབ་སྒྲ་དེ་ཞིག་བོད་པ་ལ་ཡ་ཅིག་ཡོད་ལ་ཡ་ཡོད་རོ། དོ། དཔེ་ཡག་པོ། དེ་ལ་ཕལ་ཆེར་པེ་ཊོལ་ལ། པེ་ཊོལ་བླུག་མཁན་ལས་ཀ་བྱེད་མཁན་བོད་པ་འདྲ་བོ་ཡོད་ས་རེད་ཡོ། དེ་ལ་བོད་པ་འདྲ་བོ་འདུག་ཕལ་ཆེར་དེ་ལས་ཀ་བྱེད་འདུག་དེ་མ་དེ་ཅིག་ནང་ལོགས་ཀྱི་སྒོ་གི་བཟོ་ལྟ་དེ་ཚོ་ལྟ་ད་པེ་ཊོལ་གྱི་བོད་པ་བཟོ་ལྟ་རང་རེད། བཀྲ་ཤིས་དར་རྒྱས་སྒར་དོ། ཨོ་ཁེ་རེད། རྣམ་པ་ཚོ་ངས་སེ་ར་ལི་རང་སྟོན་ར་ཁ་ཐུག་ཡ་ཡ། གནམ་གཤིས་འདུག་ད་ཨེང་། སུའི་མིང་པུལ་རང་རེད། ཧེང་བྱེད་ཀྱི་རེད་ད་ད་ལྟ། ཨོ་ཁེ། ད་ལྟ་གནམ་གཤིས་ཧེང་བྱེད་ཀྱི་རེད་ད། ད་འགྲུལ་འགྲོ། गाड़ी में भर दिया है खाना। अब चलते हैं, अभी फिर अपना अपने अड्डा पे। ཡ་ཡ་རྣམ་པ་ཚོ། Guys, དེ་ཕའི་ནལ་ལི་དངོས་གནས་ཁོ་ར་ད་ཏིང་ངེ་གི་ནའོ་ཤུ་འགྲོ་ད། Shout out to པེ་ཊོལ་པམ་གི་སྦྱིན་བདག་འདི། Tibetan Primary Agriculture Credit Corporation Society འདི་སོ་སའི་ཊི་ཅིག་ག་ཅིག་ཡིན་ས་རོ། མ་རེད། བོད་གཞུང་མ་རེད། བོད་གཞུང་གི་མཉམ་འབྲེལ་གྱི་རྒྱབ་སྐྱོར་རེད་དོ། འོ་འདི་ད་ལ་ཡིན་ངེས། བོད་གཞུང་མ་རེད་ཡིན། ལུགས་བསམ་མཉམ་འབྲེལ་ཕུལ་ནམ་སྡེ་ཚན་ས་ད་འདི་དངོས་གནས་ཁོ་ར་ཁེབ་སྒྲ་དང་མཉམ་དུ་ཡག་པོ་རྒྱག་ཤི་ད་འདི་ཡོ། འདི་དངོས་གནས་ཡག་པོ་རྒྱག་ཤི་ད་འདི་ཁེབ་སྒྲ་ཆ་འགྲོ་གོ་རོ་བོད་པ་གི་ཨ། ད་ཡོང་ངེས་ག་ཚོད་ཡོང་གི་ཡོད་ན་འོ་བཱད་གི་བཱད་ཧེ། ད་ཡིན་ན་ཁེབ་སྒྲ་བྱས་དེ་དཔེ་མི་སྲིད་གལ་ཆེན་པོ་རོ། མ་རེད། ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་ཅིན་བྱེད་དགོས་མ་རོ། ད་ཁེབ་སྒྲ་འདུག་བྱེད་ནས་འགྲིག་གོ་རོ་ད། ཡེ་དེ་གོ། དེ་ལ་མཉམ་འབྲེལ་གྱི་དེ་འདུག་དེ། Tibetan Primary ལུགས་བསམ། མཉམ་འབྲེལ་གྱི་དེ། Guys, ད་དེ་ཕའི་ནལ་ལི་ང་ཚོ་བེ་ལ་ཀོ་བི་གཞིས་ཆགས་ནང་ལོགས་འདུག་ཅིན་ཚུད་ཚར་ཟེར་རོ། ད་ཡིན་ནའི་རྒྱ་ཤོག་ག་རེ་ག་རེ་མེད་ང་ཧ་གོ་མེད་ད་རྣམ་པ་ཚོ། ད་ངས་ཀྱི་བརྙན་ཐུང་འདི་ལེན་དགོས་རོ། རྣམ་པ་ཚོ་གལ་སྲིད་འདི་ན་ལྟ་གི་ཡོད་ན་མཚན་རྒྱག་རོགས་བྱོས་ཨ། ངའི་གཞིས་ཆགས་ཡིན་ལ། སློབ་གྲྭ་ས་ད་འདི་སློབ་གྲྭ་རེད་ཕལ་ཆེར། Central School ས། ཨ་ནི་འདི་ནང་ལོགས་ལ་སྤུ་གུ་དེ་ཚོ་དེ་ཀློག་ཡ་དེ་རོ། TCV སློབ་གྲྭ་དེ། ས་སྐྱ་དགོན་པ་འདི་ནས་ཡར་འགྲོ། དེ་ལ་གཅིག་འདུག་བས། འདི་ས་སྐྱ་དགོན་པ། ས་སྐྱ་དགོན་པ། ཨོ་ཧའི། འདི་སོ་དེ་ཚོ། སྨན་ཁང་དེ། སྨན་ཁང། མ་རེད་མ། རྒྱ་གར་གཞུང་གི་སྨན་ཁང། གཞུང་གི་སྨན་ཁང། འདི་དེ། गोला ताला पहुंच गया है। Central School, TCV। TCV, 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 SOS སློབ་གྲྭ། ཀེམ་དང་པོ། ཀེམ་དང་པོ་དེ་རེད་ད། འདིར་ཀེམ་དང་པོ། ད་ཀེམ་དང་པོ་རེད་འདུག་ད་འདི་ནི་མ་དེ། འདི་འདིར་གི་ཁ་སི་བོད་སྐད་རྒྱག་མཁན་དེ་མ་རེད། སབ་ཇི་བཙོང་མཁན། རེད་རེད། འདི་བོད་སྐད་སབ་ཇི་རྒྱག་མཁན་དེ་རེད། ཅོ་ཤེས་རབ་ལ་བཤད་ད་ཡོད་དུས་ད་ལོ་20་རྗེས་ལས་ནས་ད་འདོད་བཤད་དོ། བཀའ་བརྒྱུད་གོང་མ་ད་ད་དེ་དོ། བཀའ་བརྒྱུད་གོང་མ་ད་དེ། 20 साल के बाद आया है रो रो। སམ་བྷོ་ཊ་ཊི་བེ་ཊན་སི་ཀུལ་དེ་རེད། གསར་བ་ཞིག་ཞིག་ན་ང་མཐོང་བ་མ་ཡིན། སློབ་གྲྭ་གསར་བ་རྒྱག་ཤི་དེ་ལ། Finally guys, དེ་སེ་ར་དགོན་པ་འདུག་ཕྱིན་ནས་སླེབས་ཚར། སེ་ར་དགོན་པ་ལ་སེ་ར་དགོན་པ་ལ་དེ་སེ་ར་དགོན་པ་གི་མགྲོན་ཁང་རེད་ཤག་རོ། རྣམ་པ་ཚོ་དེ་ཝེལ་ཀམ་ཡག་པོ་ཞུས་སོང་། ཨ་ནི་ད་མགྲོན་ཁང་ནང་འགྲོ་ཡིན་པ། ཨ་ནི་ད་རིང་ཡང་མགྲོན་ཁང་འདི་རྣམ་པ་ཚོ་གཅིག་སྟོན་དགོས་ར། One, two, three, guys, check this out. ཨོ། དེ་མགྲོན་ཁང་ཨེ་འདྲ་ཞིག་འདུག་བདེ་སྐྱིད་དེ་སྐོར་ར་རྒྱག་ས་ཡག་པོ་ཞུས་འདུག་དངོས་གནས་ཁོ་རང་། ཨ་ནི་འདི་ནས་ཡང་སྐས་འཛེག་ཅིག་འདུག་དེ་ད་སྐས་འཛེག་ཡོད་དེ་རྫིག་པོ་ཞུས་འདུག་མགྲོན་ཁང་རང་རེད་ཤག་དངོས་གནས་ཁོ་རང་། ཡ་ཡ་རྣམ་པ་ཚོ་ད་དེ་ནས་དེ་ཨ་དར་ཀར་ཅིག་སྤྲད་འོང་མ་རེད། ལགས་སོ། ཐོ་བྲིའོ་ར། དགོན་པ་དེ། ཡ་ཡོད་རྫིག་པོ། ད་འདི་དངོས་གནས་རེད་ད། No drugs, no drinking, no drugs. Wow. རྣམ་པ་ཚོ་ངས་རྗེས་ནས་ཨེགས་པི་ལོར་བྱེད་ར། ཨོ་ཁེ། རུམ་ནང་ལ་ཕི་རེ་ཤ་ཨབ་བྱེད་ར། ཨ་ནི་ཏིས་ཅི་སོབ་སོབ་ཅིག་འདི་ར། ད་ཐང་ཆད་དེ་ཤི་དཀོན་མཆོག་གསུམ། བཞུགས་སྒོར་སུ་སྦེང་ལོར་ནི་འདི་ད་ག་འདྲ་ག་ཚོད་འགོར་འགོར་རེད་ཡ། ཅི་ན་ག་རེ་འགོར་ན། བཞི་ཚར་འགོར་མི་འདུག་བཞི། བཞི་ལས་ལྷག་འགོར་སོང་། ག་འདྲ་དྲུག་འགོར་སོང་། དཀོན་མཆོག་ཨི་ནོ་ཝ་ལོས་ལོས་ཞུ་བཏང་ཞོར་མ། དེ་ཨ་ནི་འདུག་ཅི་ནི་ད་ང་ཚོ་འདུག་ཧོ་ཊེལ་འདི་ཕྱི་ཚན་པ་ག་ལ་བ་རེད། ཨེ་ཌེ་རེ་སི་སྤྲད་ནས་པུ་ར་སྤྲད་ཚར་ཡིན། ཡ་རྣམ་པ་ཚོ་ཨ་ནི་དེ་རུམ་དེ་འདུག་ད་ཆོས་རྒྱལ་ང་ཚོ་ག་བ་ཡིན་ན་རུམ། 108 109 ཀིམ་ཏོག་གོ་ཞུ་འདུག་ད་བསྡད་ས་ཡང་ཕྱི་ལོགས་དེ་ལ་བསྡད་ནས་ཉི་མ་སྤྲོད་ནས། ཨོ་ཁེ་འགྲོ་འདུག་རུམ། པ་ལམ་ལ་རུམ་འདི་རེད། ཝའོ་རུམ་དཔེ་ཡག་པོ་འདུག་དཀོན་མཆོག་གསུམ། ཡ། ཕའི་ནལ་ལི། ཨོ། ཊི་ཝི་མི་འདུག་ཨ་གི་རུམ་ལ། ཝའི་ཕའི་འགྲོ་མི་འདུག་ཨ། ཁྱོད་ཚོ་ཁྲིད་མེད། ཨ་མ་ཅེ། ད་ཏིས་ཉག་བས། Guys, good morning, good evening. ཚང་མ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ། Welcome back to my new episode. आज के अन्ना के साथ जा रहे हैं हम ऑटो में। किधर जा रहे हैं? टाशी लुम्बो। टाशी लुम्बो जा रहा है। टाशी लुम्बो गुम्बा में अभी पहले विजिट है टाशी लुम्बो। पहले वो तो चूचू ता आजा ला से सेरा ना रोल बैठ पूरा। ད་ང་ཚོ་བཀྲ་ཤིས་ལྷུན་པོ་དགོན་པ་འགྲོ་བསྡད་ཡོད། དེ་རྣམ་པ་ཚོ་འདི་ནས་ཀིམ་ཏོག་གོ་འདུག་ད། ཕ་ཡུལ་འདི་རེད། བཀྲ་ཤིས་ལྷུན་པོ་དགོན་པ། ཕ་ཡུལ་ད་རྣམ་པ་ཚོ་བཀྲ་ཤིས་ལྷུན་པོ་དགོན་པ། ཝའོ་དེ་རྣམ་པ་ཚོ་ངེད་ཀྱིས་སྟོན་དགོས་ར། ནང་ལོགས་སླེབས་པ་དང་སྟོན་དགོས་ར། ཨོ་ཊོ་ལ་ག་ཚོད་སླེབས་སོང་། 120་སླེབས་སོང་ར། ད་ཏག་ཏག་ཡིན་སར་ཕལ་ཆེར་འདུག་ལྟ་ན་ར། གོང་དེ་ཚོ་ལྟ་ན་མི་འདུག་ཅིག་ག་ལ་འོ་རེད། ཕ་ཡི་མར་ཤ་བས། གོང་ཆེན་པོ་འགྲོ་ཅིག་ཏག་ཏག་འགྲོ་ཅིག་ངས་མཐོང་སོང་། ཡིན་ནའི་ཡང་ལམ་ཁ་ལ་ཕར་ཡོད་རོ། 120་ཏག་ཏག་འགྲོ་ཅིག་རེད་ཤི་ད་ཡོ། ཡ་ཨ་ནི་རྣམ་པ་ཚོ་ཨ་ནི་སྟོན་སྟོན་ཆི་འོ་ར་ད། ཡ་བ་ལ་དགོན་པ་མཇལ་ས་མང་པོ་འདུག་ད། ཨོ་ཁེ། དེ་ནས་བོད་པ་གཞིས་ཆགས་འགྲོ་ཡིན་ད་ར་ད། བོད་པ་གཞིས་ཆགས་འགྲོ་ཡིན་ན་གང་ད་ཧ་གོ་མར་ད་གེ་ཀུ་ཆི་ད་འགྲོ་གོ་དེ་ནས་ཡ་དོམ་དོམ་ད། ད་བཀྲ་ཤིས་ལྷུན་པོ་དགོན་པ་ལ་འགྲོ་ཡ་དེ་ད་སྙིང་རྗེ་ད་ང་ད། ངེད་ཀྱི་སྐྱེ་དམན་གྱི་ད་ང་ད་རེས་རྒྱུགས་ལ་ད་ད་རེས་ད་ག་འགྲོ་གོ་ད་ངས་བཀྲ་ཤིས་ལྷུན་པོ་དགོན་པ། First exit ངས་བཀྲ་ཤིས་ལྷུན་པོ་བྱེད་ད་བེལ་ཀོ་བི་ལེན། ད་དེ་ནས་གཞིས་ཆགས་ཡིན་ཟེར་ད་བོད་པ་གཞིས་ཆགས། བོད་པ་གཞིས་ཆགས་རེད་ཤག་རྣམ་པ་ཚོ། ཨོ། དེ་བོད་པ་གཞིས་ཆགས་ཡིན་ཙར་བོད་པ་འདྲ་འདུག་གཞིས་ཆགས་དཀོན་མཆོག་གསུམ་ག་རེ་གི་དཔེ་ཆེན་པོ་འདུག་ད་གི་ཇོ་རོ་མོ་དེ་ལ་གཞིས་ཆགས་དེ་བ་འདུག་དོ། རྒྱང་ར་ཡོད་ཡོད་ཆེན་པོ་འདུག་ཨ་མ་ཀྲག་ཀྲག་ད་ས་འདུག་བས་དེ་འདྲའི་ནང་དེ་འདྲའི་ད། བོད་གཞུང་གི་དངོས་གནས་ཁོ་ར་ས་ཆ་ངན་པ་སྤྲད་ཤག་ད། ད་ད་ད། ག་འདྲ་ཀིམ་ཏོག་གོ་འདུག་རྣམ་པ་ཚོ་གཟིགས་དང་། ཡུལ་ལྗོངས་སྟོན་གོ་ད་ངེད་ཀྱི་བཀྲ་ཤིས་ལྷུན་པོ་དགོན་པ་ནས་བྱས་ནས་འདི་ནས་ཡར་འགྲོ་དུས་ད་ཕལ་ཆེར་སླེབས་ཟེར། བཀྲ་ཤིས་ལྷུན་པོ་དགོན་པ་འདི་ཡིན་ཟེར། Finally དེ་ད་དགོན་པ་སླེབས་ས་སོང་ལེ། བཀྲ་ཤིས་ལྷུན་པོ་དགོན་པ་གི་དེ་ད་ཡི་ད་རེད་ན། Gate number 1. ཡ་ཡ། ཨོ་ཁེ།